ལོག་པའི་སྣང་བ་ཙམ། རྫོགས་རིམ་གྱི་འོད་གསལ་དབུ་མའི་ལྟ་མཐར་ཐུག་གི་ཟབ་མོ་འཁྲུལ་ན་ད་ནོར་འཁྲུལ་རེད་གསུངས་པ་རེད། ད་གང་རེད་ཟེར་ན་དེ་འདྲའི་གི་སེམས་གནས་ཆ་བརྟན་པོ་ཟིག་ཡོད་ན་ད་གཞན་འདྲ་འདྲ་ཟིག་རེད་ཟེར་ན། དེའི་ནང་ནས་འཁོར་བའི་རྩ་བ་གཅོད་དགོས་ན་ད་མདའ་གིས་འཕེན་དགོས་དུས་མདའ་གིས་འཕེན་བྱེད་དེ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལས་ཐོན་པའི་རིགས་པ་དྲི་མ་མེད་པ་ལ་བརྟེན་ནས་ཐོན་པའི་དབུ་མའི་ལྟ་བ་རྟོགས་པའི་ཤེས་རབ། དེ་ནི་གཅོད་དགོས་གི་འོ་དག་གསུངས་ནས་ས་རེད། རྗེ་ཙོང་ཁ་པ་ཆེན་པོས་ད་ལེགས་པར་བགྱངས་ཏེ་ཐེ་ཚོམ་ཆོད་པར་བྱས། ཚུལ་འདི་བསམ་ཞིང་འདི་མ་ལགས་ནས་ད་བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར་རེད། ད་དེ་གོང་གི་རྣམ་ཐར་དངོས་ཀྱི་ནང་གི་ཆེ་སྐྱེས་ཚིག་གི་རྗེ་བཙུན་རེད་མདའ་བ་ཆེན་པོའི་མདུན་ནས་དབུ་མ་འཇུག་པའི་ཁྲིད་ད། དབུ་མ་འཇུག་པའི་རང་འགྲེལ་དང་བཅས་པའི་བཤད་པ་མང་བ་ཐོབ་ནོ་ད། དེ་ནས་རིགས་ཚོགས་ཀྱི་ད་ལུང་ཙམ་ཐོབ་ནས་དང་ཁོང་རིགས་ཀྱི་རང་གི་དཀའ་ལས་བརྒྱབ་ནོ་དེ་མོ་ཟིག་རེད། དེ་ནས་ད་དེའི་བར་དུ་ཟིག་ནས་ཚེ་གུང་ཐང་ནས་ཁོང་རིགས་བཞུགས་བསྡད་ནི་ད། ད་དཔེ་མཚམས་དེང་སང་གི་སྐད་ཆ་ཡིན་ན་དཔེ་མཚམས་མ་བསྡད་ནི་ད་བཀའ་འགྱུར་དང་བསྟན་འགྱུར་གཉིས་ཀ་ཆ་ཚང་བ་ཟིག་གཟིགས་ནི། ཆ་ཚང་བ་ཟིག་ལོ་གཅིག་གཉིས་ཀྱི་རིང་བཀའ་བསྟན་གཉིས་ཀ་ཆ་ཚང་བ་ཟིག་དཔེ་མཚམས་མ་བསྡད་ནི་ད། དེ་དུས་རྩ་ཁོག་དཔོན་པོ་ངག་དབང་གྲགས་པ་ཕལ་ཆེར་ད་ཞབས་ཕྱི་བ་ཡིན་ཨེ་ཡིན་ན་གང་ལྟར་བཀའ་བསྟན་གཉིས་ཀ་ཆ་ཚང་བ་ཟིག་གཟིགས་ནི་ཡིན་ཟེར། དེ་ནས་དགུང་ལོ་32་ཀྱི་ཐོག་ད་ཁོང་རིགས་ཀྱི་ལེགས་བཤད་གསེར་གྱི་ཕྲེང་བ་བརྩམས་ནི་རེད་ར། ད་ཁོང་གི་སྐུ་ཚེ་འདིའི་ནང་ད་དེའི་སྔོན་ན་ཐམ་ངོ་ཟེར་གི་འདུག་རྒྱུ། ལོ་ཙཱ་བ་ཡི་མདུན་ནས་སྙན་ངག་གི་བཤད་པ། སྙན་ངག་གི་ཁྲིད་དེ་སོགས་ཐོབ་ནི་ད་དབྱངས་ཅན་མའི་བསྟོད་པ་ད་དེ་མོ་ཁོང་རིགས་ཀྱིས་བྲིས་ནི་རེད། དེ་མི་ཚད་ཁ་སང་གི་ཆེ་ལོག་སར་བགྲོད་པའི་ཐེམ་སྐས་ད། ད་གི་གང་ཞིག་རྒྱ་ཆེན་འགྲེལ་ལ་སོགས་པ་བརྩམས་ཆོས་ད་ཧ་ཅང་མ་རུང་བ་ཐུང་ཐུང་ཐུང་ཁོང་རིགས་ཀྱིས་བརྩམས་མྱོང་ནི་རེད། གཞི་དེ་དགུང་ལོ་32་ཀྱི་ཐོག་ལེགས་བཤད་གསེར་ཕྲེང་བརྩམས་པ་དེ་ཁོང་གི་སྐུ་ཚེ་གི་འདིའི་ནང་ནས་བརྩམས་ཆོས་རྒྱས་པ་ཟིག་ད་ཤིན་ཏུ་རྒྱས་པ་ཟིག་བརྩམས་པའི་ཕལ་ཆེར་ཐོག་མ་རེད་བསམ། ད་དེ་ནས་གི་སློབ་གཉེར་ཟིག་རྒྱ་ཆེན་པོ་ཟིག་གནང་། ད་ལྟ་གི་ཆེད་ཀྱི་ཐམ་སློབ་གཉེར་དངོས་གཞི་གནང་བའི་སྐབས་ཁྱེད་རྣམ་པ་ཆ་གི་ཁོང་རིགས་ཀྱི་སློབ་གཉེར་གནང་ས་གི་གཞུང་དེ་དང་དེ་ངོ་ད་རགས་ཙམ་ཟིག་ཁྱེད་རྣམ་པ་ཞུས་ཡོད་པ་དེ་རེད། དེ་ནས་ད་དམིགས་བསལ་གྱི་དཔེ་མཚམས་མ་བསྡད་ནི་རྒྱལ་བའི་བཀའ་འགྱུར་རོ་ཅོག་དང་བསྟན་བཅོས་འགྱུར་རོ་ཅོག་ཆ་ཚང་བ་གཟིགས་ནི་རེད། དེ་གཟིགས་ནས་རྗེས་ནས་ལེགས་བཤད་གསེར་གྱི་ཕྲེང་བ་བརྩམས་དུས་ད་རྩོམ་པ་པོ་དངོས་གནས་དྲང་གནས་ཀྱི་ད་ཕུན་སུམ་ཚོགས་པའི་རྒྱུ་ཆ་ཚང་ཚང་སོང་ནི་རེད་ར་ཟིན། ཕུན་སུམ་ཚོགས་པའི་རྒྱུ་ཆ་ཚང་ཚང་ནི་ད་ལེགས་བཤད་གསེར་གྱི་ཕྲེང་བ་རྩོམ་དུས་ན་ཁོང་རིགས་ཀྱི་ད་ཁྱེད་རྣམ་པ་ཐམས་ཅད་ད་འདི་ནས་མང་ཆེ་བ་ཟིག་ད་རྒྱུས་ཡོད་ནི་རེད། ད་མཆོད་བརྗོད་ཀྱི་ནང་ཁོང་རིགས་ཀྱི་ཆི་ཟིག་གསུངས་ནི་རེད་ཟེར་ན། ཆི་ཟེར་ནི་རེད་གོ། ད་དེའི་ཚིག་དེ་ཆ་ག་ཅག་ཅི་མི་ཡོང་གི་ད། ད་ཚིག་དེ་ཆ་ག་བློ་ཅག་ཅི་ཙམ་མི་ཡོང་གི་ད། ཆི་ཟེར་ནི་རེད་ཟེར་དུས། ཆི་ཟིག་གི་སྟོབས་ཀྱིས་ཤིང་ཟེར་ནི་རེད་གོ། ན་ཟིག་ག་ཅིག་གི་ཡང་དག་བླ་མའི་མགོ་ཆི་ཟེར་ནི་རེད་ཟེར། ད་གི་ཡང་དག་བླ་མའི་མགོ་མི་དྲན་གི་ཟེར་ནི་རེད། ཡང་དག་བླ་མའི་མགོ་མ་དྲན་ཟིག་གི་སྐྱེ་བ་ཀུན་ཏུ་ཟེར་ནི་རེད་ཟེར་ནི་རེད། ད་གི་ཁོ་ཅག་ཅིག་ཤེས་ཟེར་ནི་རེད། ན་ཟིག་ག་ཅིག་གི་ཁོ་ཅག་ཅིག་ཡོན་ཏན་ཡོད། ཧ་ལས་པ་ངེས་ཆ་ཡོད་ཟེར་ནི་རེད། ཁྱོད་ཧ་ལས་ངེས་ཆ་ཡོད་ན་ཁོ་ཅག་ཅིག་འདྲི་ཟེར་ནི་རེད། ཡ། དེ་ན་ཡང་ཡང་དག་བླ་མའི་མགོ་ཆི་ཟེར་ནི་རེད་ཟེར་ནི། དེ་བསམ་བློ་མ་ཟིག་བཏང་ནས་རྩ་བ་ཉིད་ནས་མ་ཤར། ཡང་དག་བླ་མའི་མགོ་སྐྱེ་བ་ཀུན་ཏུ་ཟེར་ནི་རེད་ཟེར་ནི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། ད་ཡིན་གྱི་ག་རེ་ད། ད་སྦྲང་རྩི་དང་དཔེ་སྦྱར་ནི་རེད། ད་སྦྲང་རྩི་གི་ལུས་ཀྱི་སྟོབས་ཤིན་ཏུ་རྒྱས་ཤིང་ཟེར་ནི། ཅི་ནི་སྟོབས་རྒྱས་ཤིང་། གསུང་རབ་ཆི་ཟིག་གི་མཚོ་ཆེན་ནང་ཞུགས་ནས་ཟེར་ནི། ད་ཅི་ཅང་འདོན་རྒྱུ་ད་མགོ་གི་མཆོད་བརྗོད། མཚོ་ཆེན་ནང་ཞུགས་ནས། གཞུང་དོན་དར་དར་སྒྲོག་པའི་བུང་བ་སུ། ཡོངས་འདུའི་ཤིང་བཞིན་འདི་ན་ཟླ་ཡི་དཔེ་ཡིན་ཟེར་ནི་རེད། ད་རྗེ་ཙོང་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། ད་སྐབས་དེ་དུས་ཁོང་གི་ནང་ཚིག་གསུང་གི་ཡོད་ནི་རེད་ར། ད་གི་གཉིས་ཀྱི་རྣམ་པར་དཔྱོད་པའི་རིག་པ། ད་སྦྲང་མ་ཟིག་ག་ཆ་བཞག་ཚིག་གི་ད། རྣམ་པར་དཔྱོད་པའི་རིག་པ། གནས་དང་གནས་མིན་ལ་དཔྱོད་པའི་བློ་གྲོས་ཀྱི་ཤེས་རབ་ཀྱི་སྟོབས་རྒྱས་ཤིང་ཟེར་ནི་རེད། ད་གཞུང་ལུགས་ཀྱི་རྒྱ་མཚོ་ཆེན་པོའི་ནང་ང་། གཞུང་ལུགས་ཀྱི་རྒྱ་མཚོ་ཆེན་པོའི་ནང་ང་ད་སྔར་མེད་དུ་བསྐྱོད་ནས། གཞུང་ལུགས་ཀྱི་རྒྱ་མཚོ་ཆེན་པོའི་དོན་འདི་དང་འདི་ལྟ་བུ་རེད་ཟེར་ན། ད་ཞིག་དངོས་གནས་བུང་བའི་སྒྲ་གྲགས་པ་ལྟ་བུ་གི་ད་གཞུང་གི་དོན་ཕྱིན་ཅི་མ་ལོག་པ་སྟོན་པའི་སྒྲ་སྒྲོག་མཁན་དེ་ཤིན་ཏུ་དཀོན་པོ་རེད་ཟེར་ནས། ཡོངས་འདུའི་ཤིང་བཞིན་དཔག་བསམ་གྱི་ལྗོན་པ་ལྟ་བུ་དཀོན་པོ་རེད་ཟེར་ནས། མེད་པ་རེད། མེད་པ་རེད་གསུང་བ་མ་རེད་ར། དཀོན་པོ་རེད་ཟེར་ནས། ད་ཁོང་བྱོན་པའི་སྐབས་དེ་དུས་ཟེར་ན་ཤིན་ཏུ་དཀོན་པོ་རེད་ཟེར། དེ་སླད་བརྗོད་བྱེད་སྒྲིག་དང་བརྗོད་བྱ་ལ། རང་ལ་ཡིད་བརྟན་ཅུང་ཟད་མེད་གྱུར་ཀྱང་། གཞན་གྱི་ཟེར་སྒྲོས་འབའ་ཞིག་རྗེས་འབྲང་བའི་ཟེར་ནི་ཡིན་ག་རེད། ད་གཞུང་རྩོམ་སྒྲ་སྙན་དེ་དག་ངལ་གསོས་དང་རེད་ཨ། ད་ངལ་གསོས་དང་ཟེར་ནི་རེད། ད་ཁོང་གི་ཟབ་བརླིང་དོན་གྱི་ཟབ་བརླིང་ཆི་ཟིག་འདི་མུ་ཏིག་བདུན་གྱི་རིན་ཆེན་ཕྲེང་ཟེར་ནི་ར། ད་དོན་བཟང་བདུན་གྱི་རིན་ཆེན་ཕྲེང་། སྡེབ་ལེགས་ཚིག་གི་སྲིན་བུ་རླབས་བརྒྱུས་ཤིང་། ལུང་རིགས་བཟོ་རྒྱལ་བའི་ཆི་ཟེར་ནི་རེད། ཅིག་ཟིག་བསྟར་བ་ཡིས་ཟེར་ནི་ར། བསྟར་བ་ཡིས། ད་དེ་ཚིག་དེ་ཆ་བློ་མི་ཡོང་གི་ཡ། ཁྱེད་རྣམ་པ་ཅག་སེམས་ཕྲེང་ངོ་ནས་འདོན་རྒྱུ་ད། ད་ང་དེ་སྐྱོར་རྒྱུ་མེད་གི་ད། བློ་གསལ་མགྲིན་པའི་རྒྱན་གཅིག་བདག་གི་དཔེ་རེད་ཟེར་ནི་རེད། བློ་གསལ་མགྲིན་པའི་རྒྱན་གཅིག་བདག་གི་དཔེ་རེད་ཟེར་ནི་རེད། ད་དེའི་ཚིག་དེ་ཟེར་ན། ཚིག་དེ་ངས་འདོན་དགོས་པའི་རྒྱུ་མཚན་གང་རེད་ཟེར་ན། རྗེ་ཙོང་ཁ་བ་ཆེན་པོས་ལེགས་བཤད་གསེར་ཕྲེང་རྩོམ་པའི་སྐབས་ཀྱི་མཁས་པ་རང་གི་ཐོས་བསམ་སློབ་གཉེར་གྱི་རྨང་གཞི་དེ་འདྲའི་ཟིག་གི་ངང་ནས་ད་སྐད་ཆ་དེ་བཤད་ཚུལ་གྱི་སྣང་བ་འགྲོ་ནི་རེད་ཟེར། སྐད་ཆ་དེ་སྙན་པོ་ཟིག་རེད་ཟེར། དེ་མིན་ན་ད་རང་ད་ག་ཟེ་དེ་རིགས་ཚིག་གི་ཆ་ག་འདྲ་ཟེར་ན་དེང་སང་གི་དུས་གི་ད་ང་ཚོའི་དུས་ཡིན་ན་ད་རྩོམ་འདྲ་ཟིག་རྒྱབ་དུས་ད་ལབ་མང་རྒྱག་རྒྱུ་སུ་ཡིན་ན་དགའ་ནི་རེད་ར། ད་ཅིག་ཧ་ལས་པ་ཟིག་ང་བཤད་རྒྱུ་ཡོད་མ་དྲག་པ་དེ་མི་ཟེར་ནི་རེད་ད། ད་དེ་གི་མྱི་ལ་ལ་ཟིག་གི་ཁ་ནང་ནས་སྙན་པོ་ཡིན་འགྲོ་ཁ། ལ་ལ་ཟིག་གི་ཁ་ནང་ནས་མི་སྙན་ནས་ལོག་འགྱོ་ནི་རེད། སྐད་ཆ་གཅིག་བཤད་རྒྱུ་ཁུར་མ་ཟེར་འགྲོ། ད་ཆི་ཟིག་རེད་ཟེར་ན་བཤད་མཁན་གི་གང་ཟག་འདྲ་ར་80%ཐམ་པ་ཡོད་ནི་རེད་ད། གཅིག་གི་ཁ་ནང་ནས་ཡག་རུང་གཅིག་གི་ཁ་ནང་ནས་ཡག་ནི་མ་རེད་ར། དེ་གི་རྗེ་ཙོང་ཁ་བ་ལྟ་བུ་ཟིག་ན་དེ་ནས་ཟབ་བརླིང་དོན་ཟབ་བདུན་ཅུ། ད་དེ་ཚིག་དུ་མི་ཡོང་གི་ད། གང་ལྟར་དངོས་བརྒྱུད་དོན་70འདི། དྲག་གི་དྲག་གི་ཡ། ད་དེ་རྩ་མི་དགོས་གི་ད། གང་ལྟར་དོན་དག་དེ་བཤད་དགོས་ནི་རེད་ད། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་བརྗོད་བྱ་དངོས་བརྒྱུད་དོན་70འདི་ཁོང་གི་བདེ་བླག་ཚིག་གི་ཧྲན་པོ་ལ་བརྒྱུས་ཤིང་ཟེར་ན་ཚིག་སྦྱོར་བ་ཧ་ཅང་སྙན་པོ་གི་ཧྲན་པོ་ལ་བརྒྱུས་ནས། ད་ལུང་དང་རིགས་པའི་འོད་མདངས་ནང་སྤྲོས་ནས་ལུང་དང་རིགས་པའི་འོད་ཀྱི་རྒྱན་དུ་འོང་ནི་ཟིག་ད་ཁོང་གི་འབྲི་རྒྱུ་ཡིན་ཟེར་ནི་རེད། ད་ཚིག་དེ་ཡོད་ནི་རེད། ལེགས་བཤད་གསེར་ཕྲེང་གི་མགོ་ན། དེ་གི་དེའི་ཚིག་དེ་ལྟ་བུ་ཟེར་ན། ཧ་ལས་པའི་ཚིག་སྙན་པོ་རེད་བསམ་གི། ཧ་ལས་པའི་ཚིག་སྙན་པོ། ད་གི་རྩོམ་པ་པོ་རང་ཉིད་ད་དེ་འདྲའི་གི་ཡིད་རྟོན་འདྲ་གི་ཡོད་པའི་སྟེང་ནས་གསུངས་ནི་སྐད་ཆ་ཟིག་རེད་བསམ་གི། ད་ད་རང་ཞོར་ར་བཤད་ནི་ཡིན། ད་དེ་བཤད་ནོ་ད་དེ་མི་ཆ་ག་ཆ་ག་ཟིག་ལོག་ད། རེད་དེ། ད་དེ་ནས་ཞར་བྱུང་བ་རང་དོན་དག་ཕྲན་ཚེགས་ཟིག་བཞིན་འདོད་པ་ཟིག་ད་དགུང་ལོ་32གི་ཐོག་ལེགས་བཤད་གསེར་ཕྲེང་བརྩམས་ནི་རེད་ཟེར་དུས། ཉེ་དུས་ཟིག་ལེགས་བཤད་གསེར་ཕྲེང་དེ་རྗེ་ཙོང་ཁ་ཡིས་བརྩམས་པ་ཡིན་མིན་དང་། དེ་ཆོས་རྗེ་ཀློང་ཆེན་པས་བརྩམས་པ་ཡིན་མིན་གང་དེ་མོ་གི་སྐད་ཆ་ཟིག་ཕལ་ཆེར་གོ་རྒྱུ་ཡོད་གི། ད་ངའི་བསམ་བློ་བཏང་ན་དེ་སྐད་ཆ་དེ་གནའ་ཟིག་ག་གྲགས་ནི་ཟིག་ཡིན་གྱི་མ་རེད་བསམ་གི། ཉེ་དུས་ཟིག་ཡོང་ནི་ཨེ་ཡིན་ན། གང་ལྟར་དེ་ངས་གསལ་བོ་ཟིག་མ་ཤེས། ད་གཅིག་བྱས་ན་སྔོན་ཆད་ནས་དེ་བཤད་རྒྱུན་དུ་ཡོད་ན་ཐང་། རེད་དེ། དེའི་སྐོར་ནས་ངས་ལྟ་ཚུལ་ཟིག་མདོར་བསྡུས་ཟིག་བཤད་བསམ་གི། དེ་མོ་ཟིག་བཤད་གི། དེ་ཆི་ཟིག་གི་དབང་གིས་བཤད་ནི་ཡིན་ན། ཆི་ཟིག་གི་དོན་དག་བཤད་ནི་ཡིན་ན། དེ་ངས་གསལ་བོ་མ་ཤེས་ད་ད། ད་མཁས་པ་སྐྱེས་བུ་དམ་པ་དེ་དག་སོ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 ་རྩོམ་འདོད་ན་རྩོམ་གི་ཚིག་འབྲི་ཚུལ་ཡིན་འདི་ནི་མི་འདྲ་བ་ཡོད་ནི་རེད། དཔེར་ན་ང་ལྟ་བུ་ཟིག་ན་ད་ཀུན་མཁྱེན་ཀློང་ཆེན་གྱི་གསུང་བ་མང་མཇལ་མ་མྱོང་ད། ཆི་ཟིག་རེད་ཟེར་ན། ད་གྲུབ་མཐའ་མཛོད་དང་ཐེག་མཆོག་མཛོད་དེ་སོགས་ཕྲན་བུ་ཕྲན་བུ་རེ་མཇལ་མྱོང་ཡོད། རེད་དེ། མཁས་པ་ཁོང་གི་ཚིག་འབྲི་སྟངས་གསུང་སྟངས་དང་ལེགས་བཤད་གསེར་ཕྲེང་གི་ཚིག་གི་འབྲི་སྟངས་ལྟ་བུ་ཟིག་ན་རྩ་བ་ཉིད་ནས་མི་མཚུངས་པ་རེད། ལེགས་བཤད་གསེར་ཕྲེང་གི་ཚིག་གི་སྦྱོར་བ་འབྲི་སྟངས་དེ་དང་། ལེགས་བཤད་སྙིང་པོ་དང་ལམ་རིམ་ཆེན་པོ་ལ་སོགས་པའི་ཚིག་གི་སྦྱོར་བ་འབྲི་སྟངས་འདི་རིགས་བསྡུས་ཚིག་གི་མཁས་པ་སོ་སོ་སྐྱེས་བུ་དམ་པ་དེ་དག་ལ་རང་རང་ཐུན་མོང་མ་ཡིན་པའི་ཚིག་གི་སྦྱོར་བ་འབྲི་སྟངས་ཡོད་ནི་རེད། དེའི་ཐོག་ནས་ཡིན་རུང་། ད་དེའི་སྐད་ཆ་དེ་ཕལ་ཆེར་གཞི་འཛིན་ས་མེད་པ་དེ་ལས་སླ་བོ་རེད་བསམ་གི། གཅིག་རེད། གཉིས་ནས་ད་ལེགས་བཤད་གསེར་ཕྲེང་ངམ་མཆོད་བརྗོད་ཀྱི་ནང་ཆོས་རྗེ་དོན་གྲུབ་རིན་པོ་ཆེ་ལ་སོགས་པ། ཕར་ཕྱིན་བསམ་པའི་ཡོངས་འཛིན་རྣམ་བཞི་ལ་སོགས་པ་རེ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 ་ནས་མཆོད་བརྗོད་ཡོད་གི་ཡ། ད་གསུང་གཞན་པ་ཟིག་གི་སྟེང་ང་རང་རང་རང་གི་མཆོད་བརྗོད་ཟིག་བྲིས་ནས་དེ་གསུང་དུ་བརྩམས་པ་རེད་བསམ་གྱི་དེ་འདྲའི་གི་དོགས་པ་སྐྱེས་ན་ཟེར་དགོས་ར། ད་གཞན་དང་མི་མཚུངས་ཡིན་ལེགས་བཤད་པོ་ཏི་16བརྩམས་ཐུབ་མཁན་ཟིག་གི་ད་དེའི་པོ་ཏི་ལྔ་བོ་ཕལ་ཆེར་རྐུ་མ། པོ་ཏི་གཉིས་ཀ་རྐུ་མ་རྒྱག་སྲིད་ནི་མ་རེད་ད། དེ་ཀ་སྐད་རྩོད་མི་ཐུབ་མཁན་ཟིག་བླ་མ་ཆེན་པོ་དང་སྤྲུལ་སྐུ་ཆེན་པོ་གི་མཚན་བཟུང་གི་ཡོད་པ་དེ་ཚོས་ད་ཅིག་གཞན་ན་ཅིག་བྲིས་རང་གི་ཡིན་ཟེར་ནི་དེ་མོའི་ཧེ་མའི་ལོ་རྒྱུས་འོ་ད་ཡོད་མྱོང་ནི་རེད། རེད་ད་རྗེ་ཙོང་ཁ་བ་ཆེན་པོ་དེ་འདྲའི་གི་མཁས་པ་ཆེན་པོ་གཅིག་གི་ད་རྩོམ་ཁུར་མ་ཟིག་དེ་རིགས་རྐུ་རྒྱུའི་སྲིད་པ་ད་ཕལ་ཆེར་ཡོད་སྲིད་རྒྱུ་མ་རེད་བསམ་འདུག་གི། ད་དེ་དངོས་གནས་དྲང་གནས་གི་སྲིད་པ་ཡོད་མ་རེད། གཅིག་ར། གཉིས་ནས་ད། དེའི་མགོ་ནས་ཆ་འཛིན་གཞུང་བཤད་ཐབས་ཀྱི་སྔོན་འགྲོའི་སྐབས། རྒྱ་གཞུང་21གི་རྟོགས་དཔྱོད་ཀྱི་སྐབས། ད་དཔེ་འཇོག་པ་ཡིན་ན། ཡང་གསང་གནོད་འཇོམས་ལྟ་བུ་ཟིག་ན་སློབ་དཔོན་དབྱིག་གཉེན་གྱིས་བརྩམས་པ་ཡིན་མིན་གྱི་སྟེང་གི་རྟོགས་དཔྱོད་གནང་སྟངས་དེ། ད་ལེགས་བཤད་སྙིང་པོའི་ནང་དུ་སློབ་དཔོན་དབྱིག་གཉེན་གྱིས་བརྩམས་པ་ཡིན་མིན་གྱི་རྟོགས་དཔྱོད་གནང་སྟངས་དང་གཅིག་པ་གཅིག་རྐྱང་རེད། རྗེ་ཙོང་ཁ་ཡ་གཅིག་པ་གཅིག་རྐྱང་རེད་ད། ཁ་ཆེ་མཆིམས་ཡིག་གིས་བརྩམས་པར་གྲགས་སོ། དེའི་རྗེས་སུ་ད་དེ་གཅིག་པ་གཅིག་རྐྱང་རེད། དེ་གི་ཐོག་ནས་ཡིན་རུང་རྗེ་རིན་པོ་ཆེའི་བརྩམས་ཆོས་ཡིན་པ་དེ་གསལ་བོ་རེད་བསམ་གི། གཅིག་རེད། གཉིས་ནས། ད་རུང་ད་དཔེ་འཇོག་པ་ཡིན་ན་ཡ། ད་གཞུང་བཤད་ཐབས་ཀྱི་སྔོན་འགྲོ་དང་དེའི་མགོ་གི་རྒྱ་འགྲེལ་21གི་རྟོགས་དཔྱོད་དུ་བཞུགས་ནས་བསྣན་ནི་གཞུང་གི་དངོས་གཞི་ཡང་མ་རེད་ཟེར་གྱི་ནི་འདྲ། དེ་མོའི་གི་དོགས་པ་ཡང་ཡོད་སྲིད་ཀྱི་རེད་བསམ་གི། དེ་ཡིན་ན་ད་ཆི་ཟེར་ནས་མགོ་ཞི་བ་འབྱུང་གནས་ཀྱི་མན་ངག་རྗེས་འབྲང་དང་ཡང་གསང་གནོད་འཇོམས་གཉིས་ཀྱི་ལྟ་བའི་འགངས་མཐུན་པ་དེ་གཞུང་བཤད་ཐབས་ཀྱི་སྔོན་འགྲོའི་ནང་མཆན་འགྱུར་རེ་བཞག་ནི་ར། དེའི་མཆན་འགྱུར་རེ་བཞག་ནོ་དེ་ལེགས་བཤད་གསེར་ཕྲེང་གི་འོག་ནས་ཚོགས་སྒྲུབ་ཀྱི་སྐབས་ཞིབ་ཅིང་ཕྲ་བ་ཡི་ད་རེས་ཆི་ཟེར་ཁོང་གིས་གསུངས་བ་ནི་ཟེར་རེད་བསམ་གི། ད་དེ་གི་དེ་ཡང་ད་མཆན་འགྱུར་དེ་རིགས་གསུང་དུས་ན་གང་ལྟར་དེ་གི་གསུང་སྟངས་དེ་དངོས་གནས་དྲང་གནས་གི་དེ་གཞི་འཛིན་ས་མེད་གི་བསམ་འདུག་གི། ལོ་རྒྱུས་གི་དོན་དངོས་ཆི་ཟིག་ཡིན་ན་ང་ཅིག་གི་ཞིབ་ཅིང་ཕྲ་བའི་བཤད་རྒྱུ་ཡི་དགོས་རྒྱུ་ཟིག་རེད་ར། ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་ཡིན་ན་བསམ་གྱིས་མི་ཁྱབ་པའི་མཁས་པ་སྐྱེས་བུ་དམ་པ་དངོས་གནས་དྲང་གནས་གི་ཧ་ལས་པ་བོད་གངས་ཅན་གི་རྒྱན་རེད་ད། ཁོང་གི་རྩོམ་ལ་ཡང་ཁོང་གི་རྩོམ་གི་ཁྱད་ཆོས་དང་ཁོང་གི་རྩོམ་གི་རང་བཞིན་ད་ག་རང་ནས་ཡོད་རེད། རྗེ་རིན་པོ་ཆེའི་རྩོམ་ལ་ཡང་ཁོང་གི་རྩོམ་གི་ཁྱད་ཆོས་དང་ཁོང་གི་རྩོམ་གི་ཚིག་གི་སྦྱོར་བ། ཁོང་གི་བཤད་པ་རྒྱག་སྟངས་དེ་རིགས་གནས་ཡོད་ནི་རེད་དོ། མཁས་པ་རྣམས་ཀྱིས་ཞིབ་འཇུག་ཡིན་ན་ད་ལས་སླ་བོའི་ངང་ནས་ཐག་གཅོད་ཐུབ་པའི་ཧ་ཅང་གི་དཀའ་གནད་ཟིག་མ་རེད། སླ་མོ་ཟིག་རེད་བསམ་གི། ད་ཡང་དེ་མོ་གི་གསུང་ཚུལ་ཟིག་ཡང་བཤད་གི་ཡོད་གི། ད་ག་རང་ཞོར་ར་ལྟ་ཚུལ་ཟིག་མདོར་བསྡུས་ཟིག་བཤད་ནས་གཅིག་རེད། གཉིས་ནས། ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དགོངས་པ་རྫོགས་དུས་དགུང་ལོ་56གི་ཐོག་ག་1363གི་ལོ་རེད། 63གི་ལོ་རེད། དེ་སོང་དུས། དེའི་སྐབས་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དགོངས་པ་རྫོགས་ནས་སྐབས་རེད་མདའ་གཞོན་ནུ་བློ་གྲོས་དགུང་ལོ་14རེད། གཉགས་དབོན་དགུང་ལོ་18ད་19། ཕལ་ཆེར་དེ་མོ་ཟིག་ག་ཐོན་ཡོད་གི་ད། རྗེ་ཙོང་ཁ་བའི་ལེགས་བཤད་གསེར་ཕྲེང་གི་ནང་ས་བཅད་བཀྲམ་སྟངས་དང་ཆ་ཚང་གི་སྟེང་ནས་གཉགས་དབོན་གྱི་གསུང་གི་ཤུགས་རྐྱེན་ངེས་ཅན་ཡོད་པ་དང་། ལྷག་པར་དུ་ད་ལྷག་པར་དུ་ཟེར་རྒྱུ་མེད་གི། གཉགས་དབོན་དང་རེད་མདའ་བ་གཉིས་ཀྱིས་ད་ཕར་ཕྱིན་གྱི་དགོངས་པ་བཀྲལ་ཚུལ་གྱི་ཤུགས་རྐྱེན་ངེས་ཅན་ནང་ཐོན་འདུག་ནི་ར། དེའི་ཐོག་ནས་བསམ་བློ་བཏང་རུང་། ཆོས་རྗེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དགོངས་པ་རྫོགས་དུས་མཁས་པ་དེ་གཉིས་ཀ་ད་རུང་ཤིན་ཏུ་དགུང་ལོ་ཆུང་ཆུང་རེད། དེའི་སྟེང་ནས་ཡིན་རུང་། ལེགས་བཤད་གསེར་ཕྲེང་དེ་རྗེ་ཙོང་ཁ་བའི་བརྩམས་ཆོས་དངོས་གནས་ཡིན་པ་དེ་ད་རྩོད་མེད་ཀྱི་རྒྱུན་ཤེས་ལྟ་བུ་ཟིག་རེད་བསམ་གི། དེ་རིང་སོང་ཟིག་གི། ད་གང་ཤེས་ད། དེ་མོ་གི་བཤད་སྟངས་འདྲ་མི་འདྲ་ཟིག་ཡོང་ནི་རེད། སྔོན་ཟིག་ག་གཅིག་གིས་དེ་ཟེར་ནི་རེད་ཟེར། དེ་བདེན་ནི་མི་བདེན་མི་ཤེས་ད། དགེ་འདུན་ཆོས་འཕེལ་རོང་བོ་དགོན་ཆེན་གྱི་ནང་ཚོགས་པ་ཞུགས་མྱོང་ཟེར་ཞོག་ཟེར་ནི་རེད་ཟེར་ཅིག་བྲིས་ནི་ད། དེ་ཟིག་མ་འདུག་མི་དེ་མི་བདེ་ག། དགེ་འདུན་ཆོས་འཕེལ་རོང་བོ་དགོན་ཆེན་གྱི་ནང་ཞུགས་མ་མྱོང་ཟིག་ག་ཟེར་གི། ད་ཞོ་འཕོང་ནས་སྐྱེས་ནི་རེད། འདི་ཚ་སློབ་གཉེར་ར་སོང་ནི་རེད། གང་ལྟར་ཐག་ཉེ་གི་མོ། ད་དེའི་ནང་ཞོག་ཞོག་ད་རྙོག་དྲ་བཟོ་ནོ་100%ཡིན་ནི་རེད་ཟེར་ནི་རེད་ཟེར། རོང་བོ་དགོན་ཆེན་གྱི་ནང་འདུག་མྱོང་ཟེར་ཞོག་ད་རྙོག་དྲ་བཟོ་ནི་རེད་ཟེར་ནི་རེད་ཟེར། ད་གཅིག་བྱས་ན་ད་དེ་འདྲའི་གི་ད་ཆི་ཟིག་གོ་བཤད་ཚུལ་ཡིན་ན་ད་ཐབས་སྐྱོ་རེད་བསམ་གི། དེ་མིན་པར་ཡང་བཤད་ཚུལ་གཞན་པ་ཡོད་ན་དེ་ང་ཡང་མ་གོ་ནི་ད་དེ་མོ་ཡོད་ན་ཐང་། ད་གང་ལྟར་དེའི་སྐོར་ལ་དེ་མོ་མདོར་བསྡུས་ཟིག་བཤད་ནི་ཡང་། དེ་ནས་ད། བཀའ་དྲིན་ཆེ་བའི་རྗེ་བཙུན་མཁྱེན་པའི་གཏེར། འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག། རྣམ་པ་གཉིས་པོ་གསང་སྔགས་ཕར་ཕྱིན་ལས། ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས། ཉི་མ་ཟླ་བ་ལྟ་བུར་ཀུན་ཏུ་གྲགས། ཚིག་དེ་བདེན་པའི་ཚིག་ཏུ་འདོད་བཞིན་དུ། ཟབ་མོའི་ཐེག་དེ་ཇི་ལྟ་བུ་ཞིག་ཅེས། ཚོར་བ་མི་ཤེས་མཁས་པའི་ཁུར་འཛིན་པ། དེ་འདྲ་དེ་ཡང་ཤེས་རབ་ཅན་ཡིན་ན། དེ་ལས་གཞན་པའི་དབང་པོ་རྟུལ་པོ་གང་། ད་དེ་ནས་ད་གོང་དུ་རྗེ་ཙོང་ཁ་བ་ཆེན་པོས་མང་དུ་ཐོས་པ་རྒྱུ་རྐྱེན་གསལ་བའི་ལེའུ་གི་ནང་ནས། ཐུན་མོང་བ་ཕར་ཕྱིན་ཐེག་པའི་སྐབས་སློབ་གཉེར་རེ་ཚུལ་མདོར་བསྡུས་ལྟར་ཡིན་ཕལ་ཆེར་ད་སོང་ཟིན་པའི་ཚིག་རེད། སྤྱིར་བཏང་ད་ས་སྐྱ་པཎ་ཆེན་གྱི་རིགས་པ་ནང་བར་མཁྱེན་ཡངས་ལྷ་བབས་གསུངས་པ་ནང་བཞིན་གྱི་རྗེ་ཙོང་ཁ་བ་ཆེན་པོ་མཚོན་ན། མང་དུ་ཐོས་པ་ཟེར་གི་འདུག་རྒྱུ་དེ་སྐུ་ཚེ་གང་གི་དོན་དག་ཟིག་རེད་ད། དགུང་ལོ་25ཟིག་གི་ཐོག་རྫོགས་སོང་ནི་ད་ནི་སྐུ་རིམ་གཉིས་པ་ཟིག་གི་ཐོག་བུད་སོང་ནི་དེ་མོ་ཟིག་མ་རེད། རེད་དེ་ད་ས་བཅད་བཀྲམ་ཚུལ་གི་ཐོག་ནས་དང་པོ་མང་དུ་ཐོས་པ་རྒྱུ་རྐྱེན་གསལ་བ། དེ་ནས་གཞུང་ལུགས་གདམས་པར་ཤར་བ། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླང་བ་བཅས་དེ་རིགས་བཀྲལ་ནས་ཡོང་པ་མ་གཏོགས། རྗེ་ཙོང་ཁ་བ་གཅིག་པོ་ཟེར་རྒྱུ་མེད་གི། ངེས་པ་དོན་གི་ཤེས་རབ་ཅན་གྱི་སྐྱེས་བུ་ཟེར་ན་ཐོས་པ་ཟེར་གི་འདུག་རྒྱུ་དེ་ཚེ་གཅིག་གི་དོན་དག་ཡིན་ནི་རེད། སྐུ་ཚེ་གང་གི་དོན་དག་ཡིན་ནི་རེད་ར། རིགས་པ་ནང་བར་མཁྱེན་ཡངས་ལྷ་བབས་ཟེར་ནི་རེད། དེང་སང་ནུབ་ཕྱོགས་འདྲ་ཟིག་ཚིག་གི་ཆེས་དེང་སང་གི་འཇིག་རྟེན་པའི་སློབ་གསོའི་ནང་ནས་ཡིན་རུང་ནུབ་ཕྱོགས་ནས་ཚེ་གང་སློབ་གསོ། ཚེ་གང་སློབ་གསོ་ཟེར་གྱི་བཤད་གོ་ནི་རེད་ད། 终身教育། ཚེ་གང་སློབ་གསོ་ཟེར་ཚིག་གི་ད་ཤར་ཕྱོགས་ན་སྔ་ན་ཚེ་གང་སློབ་གསོའི་ལམ་ལུགས་དེ་མེད་ནི་གི་ད་རྒྱ་ནག་ག་དར་དགོས་གི་ཟེར་ཁོ་མོས་བཤད་གོ་ནོ་དེ་རེད། ཚེ་གང་ལོ་70་80གི་ཐོག་ད་རུང་སློབ་སྦྱོང་འདོན་ནས་སོང་རུང་ངོ་ཚ་གཅིག་གཅིག་ག་མི་བརྩི་གི་ཟེར་གོ། རྒྱ་གི་སྒྲུང་གཏམ་རྩོམ་པ་པོ་ཟིག་ག་གྲགས་ཅན་ཟིག་ག་ཅིན་ཡུང་ཟེར་གྱི་བཟོ་ནི་རེད། ཁྱེད་ཅག་གིས་གློག་བརྙན་འདི་བལྟས་ཡོད་ན་ཐང་། རྒྱལ་ཁམས་ཟིལ་གྱིས་གནོན་པའི་གད་རྒྱངས། མཚོ་སྔོན་བགོ་སྐལ་དང་བཞི་བཞག་དུས། དེ་མང་བལྟས་ཡོད་ན་ཐང་། དེ་གི་སྒྲུང་དེ་རྩོམ་པ་པོ་ད་སྒྲུང་རྩོམ་མཁན་ཟིག་རེད། ཅིན་ཡུང་ཟིག་རེད། དེ་ལོ་82གི་ཐོག་དབྱིན་ཇིའི་སློབ་གྲྭ་ཆེན་མོ་འདོན་ནས་སོང་ནི་རེད། དབྱིན་ཇི་གི་ད་ལྟའི་སློབ་གྲྭ་ཆེན་པོ་དང་གསལ་བོ་ཟིག་མ་ཤེས་ད་བ། ཕལ་ཆེར་ཅན་ཆའོ་སློབ་གྲྭ་ཆེན་པོ་དེ་ཨེ་ན་བསམ་འདུག་གི་ད། དེའི་རབ་འབྱམས་པའི་མཚན། རབ་འབྱམས་པའི་པཎྜི་ཏ་གི་མཚན་གནས་འབུལ་ནི་རེད་ད། 荣誉博士ཟེར་རྒྱུ་དེ། ད་ལྟ་སློབ་གྲྭ་ཆེན་པོ་རབ་འབྱམས་པ་ངོ་མ་བོ་མིན་རུང་མཁས་པ་ཆེན་པོ་ཆེ་ཡིན་ཟིག་གི་དེ་རབ་འབྱམས་པའི་མཚན་གནས་འབུལ་ནི་རེད། མཚམས་མཚམས་མ་གོན་པ་བཀབ་ནི་ད་སློབ་གྲྭའི་ནང་སོང་མཚན་རྟགས་ཕུལ་ཟིག་ད་གི་སྐོར་ཙི་ཁུར་གི་དེ་མཚན་རྟགས་དེ་མ་བླངས་རེད། ད་དེ་མཚན་རྟགས་ཁོའི་སྐལ་བ་ཟིག་བླངས་བཞག་ཟིག་ནི་རེད། ད་ཁོ་དངོས་གནས་དྲང་གནས་གི་རབ་འབྱམས་པ་དག་མ་ཟིག་ཁོ་འདོན་བསམ་གི་ཟིག་ནི་ལོ་82གི་ཐོག་སློབ་གྲྭ་བཏང་ནི་རེད། དེ་རིང་སོང་ཙི་གི་དེ་ཚེ་གང་སློབ་གསོའི་ལམ་ལུགས་རེད་ར། དེ་དཔལ་ལྡན་ས་སྐྱ་བའི་རིགས་པ་ནང་བར་མཁྱེན་ཡངས་ལྷ་བབས་ཟེར་རྒྱུ་དེ་གཉིས་ཀ་དོན་དག་གཅིག་རེད་ད། ཚེ་གང་སློབ་གསོ་ཟེར་གོ་ནི་རིགས་པ་སང་ཉིན་ཁུར་རྒྱུ་ཡིན་རུང་དེ་རིང་བསླབ་དགོས་གི་ཟེར་ནོ་དོན་དག་གཅིག་རེད་ཟེར། དེ་གི་རྗེ་རིན་པོ་ཆེ་མཚོན་ཁ་ཡིན་ན་ཁོང་གི་སྐུ་ཚེ་མ་རྫོགས་པའི་བར་དུ་ཐོས་པ་རྒྱ་ཆེན་པོ་བཙལ་བ་ཟེར་གི་འདུག་རྒྱུ་དེ་སྐུ་ཚེ་མ་རྫོགས་པའི་བར་དུ་འཚོ་བའི་གྲུབ་ཆ་གཙོ་བོ་ཞིག་རེད་ར། འདི་ཙམ་ནས་རྫོགས་སོང་ནི་མ་རེད་ད། ད་གི་ཅིག་ས་བཅད་ཙི་བཀྲམ་ཚུལ་གི་ཐོག་ནས་ཐུན་མོང་བ་ཕར་ཕྱིན་ཐེག་པའི་སྐོར་ཐོས་པ་བྱས་ནས་སྐོར་ད་མདོར་བསྡུས་ཟིག་དེ་མོ་ཟིག་རེད། དེ་ནས་ད་ཐུན་མོང་མ་ཡིན་པ་གསང་སྔགས་རྡོ་རྗེ་ཐེག་པ་སློབ་གཉེར་གནང་ཚུལ་གྱི་སྐོར་འདི་ནས་གསུང་གི་ཡོད་ནི་རེད་ད། དེ་རིང་སོང་ཙི་གི་ད། འདི་ན་ཟེར་ནི་རེད། རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག་ཟེར། ད་འདི་ན་ཟེར་གི་འདུག་རྒྱུ་དེ་རྗེ་ཙོང་ཁ་ཁོང་རིགས་བྱོན་པའི་གི་ས་ཆ་ད་བོད་གི་དབུས་གཙང་གི་ས་ཆ་དེ་ད། དེ་ནས་དུས་ཚོད་ཀྱི་དབང་དུ་བྱས་ན་ཁོང་རིགས་བྱོན་པའི་དུས་དེ་ན་ཟེར། ད་སངས་རྒྱས་སུ་བགྲོད་པ་ལ་ཟེར། ད་སངས་རྒྱས་ཟེར་གི་འདུག་རྒྱུ་དེ་དོན་དུ་གཉེར་གི་ཡོད་ར་ར། ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་མཁས་པ་ཐམས་ཅད་ཀྱི་སངས་རྒྱས་ཟེར་གི་འདུག་རྒྱུ་ལམ་འབྲས་བུ་དེ་དོན་དུ་གཉེར་ན་དེའི་ལམ་མ་ཞིབ་འཇུག་གིས་དེ་བརྡར་ཤ་གཅོད་དགོས་འདུག་དེས་ན་ད་སངས་རྒྱས་སུ་བགྲོད་པའི་ལམ་ལ་ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག་གཉིས་ཡོད་གི། གཉིས་ཡོད་གི། ད་དེ་གཉིས་ཀྱི་ནང་ནས་གསང་སྔགས་རྡོ་རྗེ་ཐེག་པ་དེ་ཕར་ཕྱིན་ཐེག་པ་ལ་བརྟེན་ནས་ཤིན་ཏུ་ཁྱད་པར་འཕགས་པ་རེད་ཟེར་ནས་སྐད་ཆ་དག་རླུང་ལྟར་དུ་གྲགས་འདུག་གི་ཟེར་ནས། ད་ཁོང་གི་དུས་ཚོད་དེ། ཉི་མ་ཟླ་བ་ལྟ་བུར་ཀུན་ཏུ་གྲགས་ཟེར། ད་དེ་ད་ཁོང་བྱོན་པའི་བོད་གངས་ཅན་གྱི་ས་ཆ་དེ་རེད་ཨ། ད་འཛམ་བུ་གླིང་ཡིན་ན་ཡང་དེ་མི་འགྲིག་གི། ད་འཛམ་གླིང་གི་ནང་བསྟན་གྱི་དེ་ཡིན་ན་ཡང་གསང་སྔགས་ཁས་མི་ལེན་མཁན་ཡོད་ནི་རེད་ར། དེ་རེད་སོང་ཙང་གི་ཉི་མ་ཟླ་བ་ལྟ་བུར་ཀུན་ཏུ་གྲགས་ཟེར། ཚིག་དེ་བདེན་པའི་ཚིག་ཏུ་འདོད་བཞིན་དུ་ཟེར། ད་གསང་སྔགས་དང་ཕར་ཕྱིན་གཉིས་ཀའི་ནང་ནས་གསང་སྔགས་དེ་ཕར་ཕྱིན་ན་བལྟས་ན། སངས་རྒྱས་སུ་བགྲོད་པའི་མྱུར་ལམ་ཁྱད་པར་ཅན་ཡིན་པ་ཤིན་ཏུ་ཁྱད་པར་ཅན་རེད་ཟེར། ཚིག་དེ་ཚིག་བདེན་པ་ཡིན་དུ་འདོད་བཞིན་དུ། ད་ཟབ་མོའི་ཐེག་པ་དེ་གསང་སྔགས་ཀྱི་ཐེག་པ་དེ་ཆི་མོ་ཟིག་ཡིན་ན་ཟེར་ན། དེ་མི་ཚོར། ཚིག་དེ་ཡང་ཁས་ལེན། ད་རུང་མཁས་པ་ཡིན་བསམ། དེ་ནང་འགལ་གྱི་ཁུར་བོ་ཟིག་རེད་གསུངས་རེད་ད། དེ་ཅན་པོ་དེ་ཤེས་རབ་ཅན་ཡིན་ན་ད་དེ་ལས་གཞན་པའི་དབང་པོ་རྟུལ་བོ་ཟིག་བཙལ་རྒྱུ་མེད་གི་གསུངས་རེད། ཁྱོད་མ་རྩ་ནས་གསང་སྔགས་ཁས་མ་ལེན་ན་གནས་ཚུལ་ཐ་དད་རེད། གསང་སྔགས་ཁས་ལེན་ནས་མི་ཚད་གསང་སྔགས་དེ་ཕར་ཕྱིན་ཐེག་པ་ལས་སངས་རྒྱས་པ་ལ་ཐབས་ཀྱི་ཁྱད་པར་ཤིན་ཏུ་མྱུར་བ་ཡོད་པ་ཁས་ལེན། དེ་ནས་གསང་སྔགས་ཀྱི་ཐེག་པ་དེ་ཆི་མོ་ཟིག་ཡིན་ཟེར་མི་བཙལ། སོ་སོ་མཁས་པ་ཡིན་བསམ། འདི་ཅན་པོ་དག་ཧ་ལས་པའི་དབང་རྟུལ་བོ་རེད་ཟེར་ནི་རེད་ད། དངོས་གནས་དྲང་གནས་ཀྱི་ད་དེ་ཅན་པོ་ཤེས་རབ་ཅན་ན་བརྩི་རྒྱུ་ཡིན་ཟེར་གི་དག་ལུགས་རེད་དག་གསུངས་པ་རེད། དེ་ནས་ད་སྤྱིར་བཏང་གི་གསང་སྔགས་འདྲ་ཟིག་ཡིན་ན། ཆི་ཟེར་ནི་རེད་ཟེར་གི་ད་འཛམ་གླིང་གི་ནང་བསྟན་གྱི་ཁྱབ་ཁོངས་ན། གསང་སྔགས་ཀྱི་རྒྱུད་དེ་ཚོ་དང་གསང་སྔགས་ཀྱི་རྒྱུད་ཕར་བཞག་ད་ཕར་ཕྱིན་ཐེག་པའི་ནང་ནས་ཐེག་པ་ཆེན་པོའི་ཆོས་སྐོར་དེ་ཚོ། སངས་རྒྱས་ཀྱི་བཀའ་ཡིན་པ་དང་མ་ཡིན་པའི་རྩོད་པ་དེ་ལོ་ངོ་སྟོང་ཕྲག་ཟིག་གི་ཡར་ནང་ནས་ལོ་ངོ་སྟོང་ཕྲག་ཡར་ད་སྟོང་ཕྲག་གཉིས་ཙམ་ད་ཕལ་ཆེར་གཉིས་ཙམ་རེད་ད། གཉིས་ཙམ་གྱི་ཡར་ནང་ནས་ཡོད་པ་ཟིག་རེད་ལ་དུས་ད་ལྟ་བར་དུ་ཡང་དེ་རྩོད་པ་དག་གནས་བཞིན་པ་རེད་ཟེར་ནས། དེ་རེད་སོང་ཙང་གི་ད་ཆི་ཟིག་ག་དེ་རྩོད་པ་དེ་ཡོང་ནི་རེད། དེ་རྩོད་པ་དེ་ཡོང་དགོས་དོན་ཆི་ཟིག་རེད། ད་གི་ཆི་འདི་སྐོར་ནས་དེ་སྐོར་ཟིག་ག་ང་མདོར་བསྡུས་མདོར་བསྡུས་ཟིག་ཁྱེད་རྣམ་པ་ཆ་ག་བཤད་བསམ་གོ། སངས་རྒྱས་ད་ང་ཚོས་ད་ཐེག་པ་ཆེན་པོའི་གཞུང་ནས་བཤད་ཚུལ་ལྟར་ན། གསང་སྔགས་ད་དེ་གི་ཐེག་ཆེན་གྱི་སྐོར་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡོངས་གྲགས་ཡིན་ནི་གསུངས་ཡོད་ནི་མ་རེད། ད་ཡོངས་གྲགས་ཡིན་འཁོར་མང་ང་བསྡུས་ནི་གསུངས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤིན་ཏུ་དབང་པོ་རྣོན་པོ་རིགས་ཅན་གྱི་གང་ཟག་ཁ་ཤས་ཟིག་ག་མ་གཏོགས་ཡོངས་གྲགས་ཡིན་ནི་གསུངས་ཡོད་ནི་མ་རེད། ཡོངས་གྲགས་ཡིན་མ་གསུངས་དུས་ད་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་རྗེས་སུ་ཡོངས་སུ་གྲགས་པ་དགྲ་བཅོམ་པ་500་འདུས་ཡོད་གི་ཟིག་ཉན་ཐོས་ཀྱི་དགེ་བའི་བཤེས་གཉེན་མང་འདུས་ས་ནས་བཀའ་བསྡུས་ནི་ད་སྡེ་སྣོད་གསུམ་པ་བཀའ་བསྡུ་དུས་ན་ནང་ཐེག་ཆེན་བསྡུས་ཡོད་མ་རེད་ལ་གསང་སྔགས་ཡང་བསྡུས་ཡོད་མ་རེད། དེའི་རྗེས་སུ་ཐེག་ཆེན་དང་གསང་སྔགས་གཉིས་ཀ་རིམ་པས་རིམ་པས་ད་ཡིག་ཐོག་འདི་རིགས་ཐོན་གྱི་རུང་དུས་ད་སངས་རྒྱས་ཀྱི་བཀའ་མ་རེད། འདི་ཆོས་གསར་བ་ཟིག་རེད་ཟེར་ནས་བཤད་པ་དེ་རྒྱ་གར་ནས་གྲགས་ནི་ཟིག་རེད། ད་ཁ་རྩང་དེ་རིང་ཟིག་སོ་མ་ཐོན་གྱི་རུང་ནི་ཟིག་མ་རེད། རྒྱ་གར་ནས་གྲགས་ནི་རེད། གཅིག་ན་སྔོན་ཉན་ཐོས་རྣམས་ཀྱིས་བཀའ་བསྡུ་བྱས་སྐབས་བཀའ་བསྡུ་མ་བྱས་ཟེར་ནི་རྒྱུ་རྐྱེན་གཅིག་རེད། གཉིས་ནས། ཉན་ཐོས་རྣམས་ཀྱིས་བཀའ་བསྡུ་བྱས་སྐབས་མངོན་པའི་སྡེ་སྣོད་དུ་གསུངས་པའི་ནང་ནས་ཕུང་པོ་ལ་སོགས་པའི་ཆོས་རྣམས་བདེན་གྲུབ་ཏུ་གསུངས་པའི་གསུང་ཚིག་གི་དོན་དང་མ་མཐུན་དུས་ད་སངས་རྒྱས་ཀྱིས་གསུངས་མ་རེད་ཟེར་དེ་རིགས་བཤད་ཚུལ་ལྟ་བུ་ནི་རེད། རེད་དེ་ད། འུ་ཅག་གིས་འདྲ་ཟེར་ན་ད་སྔོན་ཆད་རྒྱ་གར་རང་ནས་ཐེག་པ་ཆེན་པོ་དང་གསང་སྔགས་ད། ཐེག་ཆེན་ད་གསང་སྔགས་ཟེར་དམིགས་བསལ་གྱི་བཤད་ཡོད་ནི་མ་རེད། ད་གསང་སྔགས་ད་ཐེག་པ་ཆེན་པོའི་ཁྱབ་ཁོངས་ར། ཐེག་ཆེན་དུ་སངས་རྒྱས་ཀྱི་བཀའ་ཡིན་པ་སྒྲུབ་པའི་ལུང་མང་ཡོད་ནི་རེད། ད་རྟོག་གེ་འབར་བ་རྗེས་ཤུལ་རེད། བྱམས་ཆོས་སྡེ་ལྔ་གི་ནང་ནས་ད་མདོ་སྡེ་རྒྱན་ལ་སོགས་པ་ཡིན་ན་འདྲ་གི་ད། དེ་རིང་ནི་གར་ས་ག་ནས་སང་ཐེག་ཆེན་བཀའ་སྒྲུབ་ཀྱི་གསུང་མང་འདི་རིགས་མཛད་ཡོད་ནི་རེད། རེད་དེ་ད་ཐེག་ཆེན་སངས་རྒྱས་ཀྱི་བཀའ་ཡིན་པ་ད་ད་ལྟའི་དུས་སུ་ང་ཚོ་འདི་རིགས་བསམ་བློ་གཏང་དགོས་དུས་ད་བཀའ་ཡིན་པ་ཆི་ཟིག་གིས་སྒྲུབ་དགོས་ནི་རེད། དེ་རིགས་བསམ་བློ་བཏང་ན། ལོ་རྒྱུས་ཀྱི་ངང་ནས་ཐུན་མོང་གི་སྐྱེ་བོ་འུ་ཅག་གི་སེམས་ངོ་དཔང་རྟགས་ཡོད་བསྡད་པ་ཟིག་གི་སྟེང་ནས་སྒྲུབ་དགོས་ན་དཀའ་མོ་རེད་ད། དེ་ཆི་ཟིག་གི་དཀའ་མོ་ཡིན་སོང་ནི་རེད་ཟེར་ན། གཅིག་ན་འུ་ཅག་གི་རྒྱ་གར་གི་ཡུལ་སྲོལ་ར་གོ་བ་ཟིག་ལེན་དགོས་གི། རྒྱ་གར་གི་ཡུལ་སྲོལ་ར་གོ་བ་ཟིག་མ་བླངས་དུས་དེ་རྩོད་པ་དེ་འུ་ཅག་སྤྱིར་བཏང་མགོ་མི་འཁོར་གི། རྒྱ་གར་ར་ཆི་ཟིག་གི་ཡུལ་སྲོལ་ཡོད་ནི་རེད་ཟེར་ན། གདམས་ངག་ཟབ་མོ་ཡིག་ཐོག་ག་མི་ཕབ་རྒྱུ་སྲོལ་ཡོད་ནི་རེད། ད་ཁ་གོ་ག། གདམས་ངག་ཟབ་མོ། མུ་སྟེགས་པ་རྣམས་ཀྱི་གཞུང་ནས་ཡང་རིག་བྱེད་ཀྱི་གཞུང་མཐའ་དག་ཡིག་ངོ་ཐོན་ཁྱེར་འོང་དུས་ད་ཧ་གི་རྫོགས་ལྡན་གྱི་དུས་རྫོགས་ནི་ད། བསྟན་པ་ཉམས་པའི་རྟགས་ཡིན་ཟེར་དེ་རིགས་བཤད་ཡོད་ནི་རེད། ད་དེ་ནང་བ་ཁེར་བོའི་ནང་ནས་མ་རེད། མུ་སྟེགས་པ་ད་ཁ་ཚོན་ནང་ནས་གདམས་ངག་ཟབ་མོ་དེ་ཡིག་ཐོག་ག་མི་ཕབ་གཅིག་གིས་གཅིག་ག་ངག་ནས་ངག་ཏུ་བརྒྱུད་རྒྱུའི་སྲོལ་ཡོད་ནི་རེད་ཟེར། དེ་སྲོལ་དུ་ཡོད་ནི་རེད། རྒྱ་གར་དུ་ཡོད་པ་ཟེར། དུ་ཡོད་པ་ཟེར་ཡིན་དུས། དཔེར་ན་འུ་ཅག་གི་ཉན་ཐོས་ཀྱི་མདོ་སྡེ་རྣམས་ཀྱང་སངས་རྒྱས་སྐུ་མྱ་ངན་ལས་འདས་པའི་རྗེས་སུ་ལོ་ངོ་བརྒྱ་ཕྲག་ཟིག་གི་རྗེས་ནས་ཡིག་ཐོག་ག་ཕབ་པ་མ་གཏོགས། སངས་རྒྱས་སྐུ་མྱ་ངན་ལས་འདས་པའི་ཕྱི་ལོ་ཟིག་ག་ཡིག་ཐོག་ག་ཕབ་ནི་མ་རེད་ད། ངག་ཐོག་ནས་རང་ང་བཀའ་བསྡུ་ཡིན་ན་ད། གཅིག་གིས་གཅིག་ག་རེ་ཉན་ནི་ད་ཆ་ཚང་ད་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་རྗེས་སུ་དགྲ་བཅོམ་པ་མང་བ་ལྷན་ན་ཚོགས། དེའི་སྒོ་ནས་སངས་རྒྱས་ཀྱི་མདུན་ནས་ད་གསུངས་ནོའི་མདོ་དེ་མདོ་སྡེའི་སྡེ་སྣོད་དེ་འདི་མོ་ཟིག་ཡིན་ཐལ་ཟེར་སྟོན་ནི་རེད། མངོན་པའི་སྡེ་སྣོད་དེའང་འདི་འདྲ་ཟིག་ཡིན་ཐལ་ཟེར། འདུལ་བའི་སྡེ་སྣོད་འདི་འདྲ་ཟིག་ཡིན་ཐལ་ཟེར་དུས་སངས་རྒྱས་ཀྱི་གདམས་ངག་དངོས་སུ་ཉན་མྱོང་མཁན་ཐམས་ཅད་ཀྱིས་ཉན་ནས་ཨོ་རེད་བདེན་པ་རེད་དེ་སངས་རྒྱས་ཀྱི་གསུང་འཁྲུལ་མེད་རེད།